ཆབ་སྲིད་འབྲེལ་ཡོད་འབྲེལ་ཆགས་དེ་ཚོ་གི་མཚན་ཐོ་ཡང་བཞེས་ཀྱི་ཡོད་རེད་པས། ད་ལྟ་དེ་བཞེས་ཀྱི་ཡོད་ན་ཡོད་པ་དང་མེད་ན་མེད་པའི་གི་དེ་འདྲ་ཅིག་སྐོར་ལ་ཡང་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལས་གཞི་འདི་ཐོག་མར་འགོ་བཙུགས་པའི་སྐབས་ལ་ཨོ་སི་ཁྲེ་ལི་ཡ་གི་དོན་གཅོད་འདི་ད་ལྟའི་གི་སྐུ་སྒེར་དྲུང་ཆེའི་ནང་ནས་སྐུ་ངོ་འཆི་མེད་རིག་འཛིན་ལགས་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་ཐོག་ནས་ཀྱི་ལས་གཞི་རྒྱུས་ཡོད་དང་དེ་སྔས་ཀྱི་འགྲོ་སྟངས་ག་འདྲ་ཡིན་པ་མཁྱེན་པའི་ཐོག་ནས་ང་ཚོ་རེ་འདུན་ཞུས་པ་ནང་བཞིན་བྱས་ནས་དེ་ཡང་སྐུ་ངོ་ཁོ་རང་ཕ་གིའི་གུང་སེང་ཕེབས་པའི་གི་དུས་ཚོད་དང་འཁེལ་བྱས་ནས་ཨ་ནི་འགོ་ནས་མཐའ་བར་དུ་ལ་ང་ཚོ་ལམ་སྟོན་གནང་ཡ་དང་དེ་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་ལས་ཀ་ཁ་ཤས་ཅིག་རྩ་ཆེན་པོ་ག་ལ་བར་ད་ང་ཚོ་མི་མང་ལ་ག་ཚོད་ཕན་གྱི་ཡོད་ནའི་ང་ཚོ་ཡིན་ཤག་ཤག་འདྲ་བོ་ཅིག་ཆགས་ནས་ལོ་27གྱི་ཅིག་གི་རིང་ལ་བཀའ་དྲིན་ཆེན་པོའི་གི་ལས་གཞི་འདིའི་ཐོག་ལ་ང་ཚོ་གི་ཏོག་སྣང་མེད་བཟོ་འདྲ་ཅིག་ཤོར་ཤག་དེ་ངས་འདི་ནས་ཞུ་ཡ་དེ་ག་རེ་ཟེར་ན་ང་ཚོ་འབྲེལ་ཡོད་ཚང་མས་གི་གཟབ་གཟབ་བྱེད་དགོས་ཀྱི་ཡོད་པ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཐ་ན་དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཀྲེ་ལི་ཡ་དོན་གཅོད་སང་ཉིན་གཉིས་ཀྱི་བར་ལ་རྩིས་ཁྲ་རྩིས་ལེན་ནང་ལ་ལས་གཞི་འདི་འཁོད་ཀྱི་མི་འདུག་མ་འཁོད་པའི་གནས་སྟངས་ཅིག་བྱུང་ཤག་འདི་ནང་བཞིན་གྱི་ཨ་ནི་ང་ཚོ་ཚང་མས་ཀྱི་ཐོག་ནས་བདེ་སྲུང་ལས་ཁུངས་གཙོས་པའི་གི་འབྲེལ་ཡོད་ཚང་མས་ཀྱི་ཐོག་ནས་ལས་གཞི་འདི་སྒོ་བརྒྱབ་ཚར་ནས། དུས་ཚོད་ག་ལ་གང་འཚམ་ཅིག་བར་དུ་ལ་འབད་བརྩོན་བྱས་ནས་ཐབས་ཤེས་བྱས་ནས་གཞི་ནས་ཅིག་སྐུ་ངོ་ཕྱི་དྲིལ་བཀའ་བློན་མཆོག་ཕ་གིར་ཆིབས་བསྒྱུར་གནང་བའི་སྐབས་དང་བསྟུན་བྱས་ནས་དོན་གཅོད་ཡོད་རེད། དེ་སྐབས་དེ་ལ་ང་ལ་ཡང་དུས་ཚོད་ཅིག་གནང་བ་རེད་ད། ཨ་ནི་ང་ཚོ་གཉིས་ཀ་བཀའ་བློན་གཉིས་དུས་ཚོད་གཅིག་ལ་དགོས་ཡ་གང་ཡང་མི་འདུག་སྐུ་ངོ་བཀའ་བློན་ཆིབས་བསྒྱུར་གནང་གི་ཡོད་དང་ད་ག་རང་གིས་འཐུས་པ་གནང་རོགས་བྱེད་ཟེར་ནས་དེའི་སྐབས་དེ་ལ་གཞི་ནས་ཨ་ནི་ང་ཚོ་ལས་གཞི་དེ་ཨ་ནི་གཅིག་བྱས་ན་ཡོད་ས་མ་རེད་བསམ་པ་ཅིག་གིས་དང་ཨ་ནི་དེའི་གི་ནང་ནས་གི་ད་དུང་མ་འོངས་བྱེད་འཆར་དང་ཡིན་པ་ཡིན་ན་ཡིན་སྟངས་དང་དེ་ཚོ་ཚང་མ་ཁ་གསལ་མ་བྱུང་བའི་གི་གནས་སྟངས་ཅིག་རེད་ཤག་དེ་ནང་བཞིན་གི་ད་ལན་ལས་གཞི་དེ་སླར་གསོ་ཡོང་ཡག་གི་གཙོ་བོ་འདྲ་བོ་ཅིག་དེ་ཨོ་སི་ཀྲེ་ལི་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་འཐུས་མི་རྣམ་པ་ཚོ་གིས་ཨ་ནི་དེའི་སྐབས་དེ་ལ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ལ་ནས་བཅར་ཡིན། བཅར་བྱས་ནས་ཞུ་སྟངས་ལ་ཁོང་ཚོ་ལ་སྐད་ཆ་བཤད་ན་ལབ་ནས་ཨ་ནི་ཁོང་རྣམ་ཚོ་གིས་ད་ལན་ལས་དོན་འདི་སླར་གསོ་བྱེད་ཐུབ་པའི་སྐབས་དེ་ལ་ཡིན་ནའི་གི་ང་ཚོའི་གི་ཞུ་གཏུག་བྱེད་ཡ་དང་འབོད་སྐུལ་ཞུ་སྟངས་འདི་ཚོ་ཕར་ཕྱོགས་ནས་གཞུང་གི་ནས་བསྔགས་བརྗོད་ཅིག་གནང་ཤག་བྱས་ནས་གང་ལྟར་ངས་དེ་ད་འབྲེལ་ཡོད་རོགས་པ་བྱེད་མཁན་ཚང་མ་ལྷག་པར་དུ་ཨོ་སི་ཀྲེ་ལི་ཡ་གཞུང་རང་ལ་ཨ་ནི་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་གཅིག་དང་ཨ་ནི་ལས་གཞི་འདི་དང་འབྲེལ་བའི་གི་ཨ་ནི་དྲི་བ་གཞན་དག་ཞེ་དྲག་ཞེ་དྲག་ཕན་ཐོགས་གང་མ་རེད། ད་རིང་པོ་མང་པོ་ཞེ་དྲག་ཞུ་མ་དགོས་བྱས་ན་ཡག་ག་ཡིན་གྱི་ཡོད་ས་རེད། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་གསུངས་པའི་ཐོག་ལ་ཡང་དམིགས་བསལ་གནས་ཡ་འདྲ་བོ་ཞིག་གང་ཡང་མེད་དེ་ཡིན་ནའི། ད་ཨོ་སི་ཀྲེ་ལི་ཡ་ལས་གཞི་འདི་དེ་སྔ་ནང་བཞིན་བྱས་ནས་མུ་མཐུད་ནས་གནས་ཀྱི་ཡོད་ཟེར་བྱས་བྱས་ཨོ་སི་ཀྲེ་ལི་ཡ་གཞུང་གིས་2024ཕྱི་ཟླ་9པའི་ཚེས་9ཉིན་མོ་དེ་ལ་ཨ་ནི་དོན་གཅོད་སྐད་བཏང་བྱས་གནས་ཚུལ་གསལ་པོ་བཟོས་ཡོད་རེད། ཁོང་ཚོས་ད་ལྟ་བར་དུ་གསུང་ཡ་དེ་ལ་ད་ལྟ་གི་ད་གིན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གསུངས་པ་ནང་བཞིན་བྱས་ནས་རྩ་བའི་2022དེ་བ་ནས་ཐག་གཅོད་ཟིན་འདུག་དེ་ཡིན་ནའི་ང་ཚོ་ལ་གསལ་པོ་བྱས་ནས་མ་བྱུང་བ་བྱས། བར་དེར་ཆད་པའི་བཟོ་འདྲ་བྱས་བྱས་ད་ད་ལྟ་བོད་པ་གཅིག་པུ་ལ་ཨ་ནི་དམིགས་བསལ་གྱི་ཐོབ་ཐང་དེ་སླར་གསོ་ཡོད། ད་ལྟ་བར་དུ་ཁྱེད་རང་ཚོས་ཀྱིས་ཨ་ནི་གནས་ཚུལ་འདི་ཏོག་ཙམ་འགག་པའི་སྐབས་ལ་ཡང་ཁྱེད་རང་ཚོས་གནས་ཚུལ་ཆེན་པོ་བཟོ་མ་སོང་། ཟང་ངེ་ཟིང་ངེ་བཟོ་མ་སོང་། ཐུགས་རྗེ་ཆེ། ཨ་ནི་ད་ལྟ་ཡིན་པ་ཡིན་ནའི་གནས་ཚུལ་འདི་ད་ཡོངས་གྲགས་ཞེ་པོ་ཅིག་བྱེད་མ་དགོས་པ་བྱེད་རོགས་བྱེད་ཟེར་ཏེ་རྒྱ་ནག་ལ་བཤད་པའི་སྐད་ཆ་དེ་འདྲ་རེད་མི་འདུག་ཡང་མི་རིགས་གཞན་པ་ང་ཚོ་ནང་བཞིན་ཚང་མ་མར་བཏོན་བཞིན་ཡོད། དེ་ཚོ་ཡང་ཡང་བསྐྱར་ཞུ་ཡ་གི་ཉེན་ཁ་དེ་ཡོད་པ་སོང་ཙང་ཨ་ནི་དེ་མང་པོ་མ་བཤད་རོགས་བྱེད་ཟེར་ནས་ཁོ་རང་ཚོས་ཀྱི་དོན་གཅོད་ལ་ཡ་རེ་སྐུལ་འདུག་ཡིག་ཐོག་ཞུས་ཤག་ཨ་ནི་ཕྱི་དྲིལ་ལས་ཁུངས་ལ་ཡ་ཡིག་ཐོག་ནས་ཆ་ཚང་བྱེད་འདུག་ཟེར་ཕུལ་བསྡད་ཡོད་དུས། ད་འདི་གནས་ཚུལ་འདི་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གླེང་ནས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ལན་འདེབས་གང་གནང་འོས་པ་དེ་ག་དེ་གནང་ཡོད་རེད། ད་ལྟ་བདེ་སྲུང་ལས་ཁུངས་ལས་རིམ་འགྲོ་བསྡད་ཀྱི་ཡོད་དུས་ད་ཨོ་སི་ཀྲེ་ལི་ཡ་ལས་གཞི་དེ་སྐོར་ལ་ཡང་བསྐྱར་དྲི་མ་དགོས་པ་བྱེད་རོགས་བྱེད། གསལ་པོ་ཞེ་དྲག་ཡིན། ལས་རིམ་དེ་མུ་མཐུད་ནས་འགྲོ་ཡ་གཏན་འཁེལ་བསྡད་ཡོད་ཟེར་ནས་དེ་ཉན་སང་ཞུ་ཡིན། སྐུ་ངོ་བཀའ་བློན་དང་སྲིད་སྐྱོང་མཆོག་ནས་གསུངས་པ་སོང་ཙང་ངས་འདི་བྱེད་མ་དགོས་པ་བྱས། ཡིན་ན་གཙོ་བོ་འགྲོ་དེ་ངས་ཁོ་རང་ཚོ་ལ་ཡ་ད་ང་མི་སྒེར་འཐུས་མི་ཞིག་ཡིན་པའི་གནས་སྟངས་ཅིག་གི་ཐོག་ནས་ཐུགས་རྗེ་ཆེ་ཞེས་ཞུ་བའི་འདོད་པ་བྱུང་། ཁ་སང་ཕ་གིར་ང་ཚོ་སྐུ་ཚབ་ཚོགས་ཆུང་མི་བཞི་ཕྱིན་པ་རེད། དེ་སྐབས་ལ་དེ་ཞུ་བའི་འདྲ་བོ་ཅིག་བྱུང་། ཨ་ནི་མཉམ་དུ་དེ་གྲོས་ཚོགས་ཀྱི་སྡིངས་ཆ་སྒང་ནས་མར་ཅིག་ཐུགས་རྗེ་ཆེ་ཞེས་ཞུས་བཞག་ན་བསམ་ཞིག